རོགས་པ་བྱེད། སྲིད་གཞུང་གི་རོགས་པ་བྱེད། ད་དཔེ་མ་སྲིད་ད་ལོ་སྐྱིད་པོ་བྱུང་སོང་ང་ཚོ། ང་ཚོ་དེ་སེམས་པ་ཡིན་ན་དེ་ལྷོད་ལྷོད་འདྲ་བོ་ རག་སོང་། དེ་མི་འདི་ལ་འཇག་རག་ཡ་མི་འདུག་ལོ་གཅིག་ད་བཀའ་དྲིན་ཆེ་སོང་། དཔེ་སྐྱིད་པོ་བྱུང་། ཀོང་ལགས་ཀྱིས་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་ཡ་ད་ང་ཚོ་མེ་ལེ་15་ཡི་ད་ལྟ་ཆུ་རགས་ཀྱི་ལས་གཞི་དེ་འདུག་སེ་གྲུབ་པ་རེད། བ་རི་ཅི་ཀན། ཟ་སོང་ན་ཨིན་ཁ་ཁ་འདུག་ལེ། སོབ་སོབ་ཅན། ཟ་སོང་མ་ན་ལི་ལ་དེ། ད་སྐུ་ངོ་དང་ཚང་མ་ལ་ཨ་ནི་འདི་སྒང་ལ་ཨ་ནི་ཐུགས་རྗེ་གནང་ལ་ཞུ་ཡ། འདི་སྒང་ལ་ཨ་ནི་ཁྱེད་རང་ཚོ་ཡུ་ཊུབ་པ་གསུམ་པ། ང་རང་ཚོ་ཡུ་ཊུབ་པ་ཆེ་ནང་གསུམ་བྱས། ཨ་ནི་འདི་སྒང་རྣམ་རྒྱལ་ཆེན་པོ། རྣམ་རྒྱལ་ཆེན་པོའི་སྤྱི་ནོར་ཞི་བ། ཚང་མ་ལ་ཁ་ལ་འོ་ད། ཚང་མ་གི་མི་མང་དང་ཚང་མ་གི་ཀོན་ཊི་བྷིའུ་ཤན་བྱས་ནས་ཡ་ད་ང་ཚོ་བ་ཅིག་RCC་ལས་ཀ་དེ་ད་སྔོན་མ་ཨེས་ཊི་མེཊ་བྱེད་སོང་ཡོད། ད་ད་ལྟ་ཏག་ཏག་ད་རིང་འགྲུབ་པ་འདྲ་བོ་ཡིན་ར། ཡ་ལགས་སོ། ཡང་ཚང་མ་ཡང་ཐོམ་ཀུར་དེ་ཡང་ཧོབ་ཏེ་མེ་གོ་བ་ལེར་སེ་མེ་ཅི་ཡོ་ཡང་བ་རེད། ང་ཚོ་ཆུ་རགས་ཀྱི་ལས་གཞི་འདི་ད་རེས་ད་སང་ཉིན་སྤོ་ལོ་ཕའི་ནལ་འགྲོ་རེད་དོ། ཨ་ནི་ད་རེས་རྒྱ་དཔོན་ལ་ང་ལ་ཞུ་ཡ་ཁ་པར་ལས་བྱས་ནི་ཡ་ཅིག་ཡོང་ན་ཡག་པོ་འདུག་ལགས་སོ། ཨ་ནི་ཅིག་ཉིན་གུང་གི་ད་ལྟ་ལན་ཆི་དོ། འོ་ནི་བཏང་ཡས་ཡུ་ཊུབ་པ་ཁ་ཤས་ཞུ་ར། མཉམ་དུ་སྐད་བཏང་ར། ད་ནི་མི་མང་དེ་གི་འདུག་སེ་བསྡད་ཞུ་ར། ཨ་ནི་གི་ཆུ་རགས་དེ་གི་ཏིས་ཨབ་ཌེཊ་སྟོན་ར། ད་ད་རེས་ད་སང་ཉིན་སྤོ་ལོ་ཚར་བ་རེད། ལགས་སོ། ང་འདུག་སེ་བསྡད་ཞུ་ངེས་འདུག་སེ་སྟོན་ར། ཨ་ནི་བཀྲ་ཤིས་བདེ་ལེགས། ད་ཆུ་རགས་འདི་ཚར་ནས་ད་ག་འདྲས་འདུག་ཚོར་བ། ད་དཔེ་སྐྱིད་པོ་འདུག་ད་དཔེ་སྐྱིད་པོ་འདུག་ད་ཁྱེད་ཚོ་གི་རོགས་པ་བྱེད། སྲིད་གཞུང་གི་རོགས་པ་བྱེད། ད་དཔེ་མ་སྲིད་ད་ལོ་སྐྱིད་པོ་བྱུང་སོང་ང་ཚོ། ང་ཚོ་དེ་སེམས་པ་ཡིན་ན་དེ་ལྷོད་ལྷོད་འདྲ་བོ་ རག་སོང་། དེ་མི་འདི་ལ་འཇག་རག་ཡ་མི་འདུག་ལོ་གཅིག་ད་བཀའ་དྲིན་ཆེ་སོང་། དཔེ་སྐྱིད་པོ་བྱུང་། ལགས་སོ། ཕྱི་ལོགས་ནས་དཔེ་ཤག་བལྟས་མཁན་ཐམས་ཅད་ལ་ཚེ་རིང་ཐུགས་རྗེ་ཆེ་ལབ་དགོས་ཀྱི། ཡ་ཡ། སྨོན་ལམ་རྒྱག་ང་ཚོ་ཚང་མ། བཀའ་དྲིན་ཆེ་སོང་ད། ཐུགས་རྗེ་ཆེ་ང་ཚོ་ར། ཡ་ཡ། དེ། ལགས་སོ་ལགས་སོ་ཨ་ལ། ཡ་ཡ་གལ་མེད་ད། དཔེ་མ་སྲིད་རོགས་པ་བྱེད་ཆེད་ཐུགས་རྗེ་ཆེ་ལབ་ཡ་ཡིན་ང་ཚོ། ཡ་དེ། དཔེ་མ་སྲིད་པའི་ཆེན་པོ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་ཡ་ཡ། ཡ་ད་ངས་འདི་ནས་མར་སུ་སྐྱོང་བ་ར། དེ་སུ་སྐྱོང་བ་དང་པོ་འདུག་ཤིང་། ད་དེ་འདྲ་དེ། བཀྲ་ཤིས་བདེ་ལེགས་ངག་ལ། ད་ལས་ཀ་ཚར་བ་རུ་ར་ད་འདུག་ཤིང་། དེ་ནི་མ་བབ་ནི་བའི་སྟོན་འོ་ར། དེ་ནི་ཀུ་ལུ་མ་ན་ལི་ས་གནས་དྲུག་གི་དེ་འདྲ། ཀོང་ལགས་རེད། ཨ་ནི་ཚང་མ་ཧ་གོ་གོ་རེད། ཨ་ནི་ཀོང་ལགས་ཀྱིས་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་འདི་ནི་བབ་ནས་ཤི་སྐྱོང་ར། ཡ་ད་འདི་ནི་བབ་ནས་ཤི་སྐྱོང་ར། ཡ་ལགས་སོ། ད་ད་ལྟ་ང་དེ་ཆུ་རགས་ཀྱི་སྒང་ལ་ཡོད་ར། ཆུ་རགས་མི་ཊར་ག་ཚོད་དཔེ་ཡག་པོ་བཟོས་ཤག་ར། ད་ད་འདི་ཁོ་ཚོ་ཡི་ད་ལྟ་འདི་རྒྱ་གར་གཞུང་གི་ད་ལྟ་ལས་ཀ་རེད་འདུག་ར། འདི་ཡོད་ན་JCB་ཁྱི་ནི་འདི་ནི་མ་ཆུ་དཀྱིལ་ནས་བཏང་ཡ་རྩིས་རྒྱག་འདུག་འདུག་སེ་འདི་ཚང་མ་རྗེས་ལ་ཕི་ལིང་འདི་ཚུགས་བྱས་འདུག་ར། འོ་ཆུ་ཡོད་དཀྱིལ་འགྲོ་ཡ་བཟོས་ཡ་ཞིག་ར། ཡ་ད་ང་འདི་ནི་མ་མ་སི་བབ་ནས་སྟོན་འོ་ར། འདུག་སེ་ང་ཆུ་རགས་སྒང་འཛེགས་འདུག་ཡོ། ཨ་སི་སི་ག་ཡ་ད་དཔེ་ཡག་པོ་བཟོས་ཤག་ར། ཡ་འདི་ཅི་བྱེད་ར། མེ་ལེ་15་ཡི་ད་ལྟ་ཆུ་རགས་དུ་ཚར་བ་རེད་ར། ཨ་ནི་ངའི་ཐོན་ནས་ར་ངའི་ཚབ་ཞུས་ཀྱི་མི་དེ་ངོ་མ་ཚང་མ་ཚབ་ཞུས་ཀྱི་ཞལ་འདེབས་གནང་མཁན་ཅིག་ཡོད་ར། ད་ཨེ་མ་ངའི་བི་ཌི་ཡོ་བཟོས་བྱས་འདི་བཞིན་ཡོད། ད་ཞལ་འདེབས་གནང་མཁན་ཅིག་ཡོད་ར། ཨ་ནི་དེ་འདྲ་མེ་ལེ་15་ཆུ་རགས་རྒྱག་རོགས་པ་ལ། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ར། ཨ་ནི་སི་པེ་ཤལ་ར་ཨ་ནི་བོད་གཞུང་ལ་བས། བོད་གཞུང་གི་རོགས་པ་ཕོན་ཆེན་པོ་བྱས་ཡོད་ར། ལགས་སོ། ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ར། ཡ་ཡ་དཔེ་མ་ཆུ། ཧེ་ཡོ། ཨ་ནི་ད་ཁོ་ཚོ་ཕི་ལིང་བྱེད་ཀྱི་ལ་འདི་གང་ཚ་དོ་ཚུགས་རྒྱང་གི་ལ་ས། འདི་རྗེས་ལ་འདི་གང་ལ་ནི་ཀི་རེ་ཊི་བཟོས་བ་ན་རེད། ག་འདྲ་བཟོས་བ་ན་རེད་འདི་མ་རེད། ཨ་ཆེ། ཡ་ད་ང་ཚོ་མེ་ལེ་15་ཡི་ད་ལྟ་ཆུ་རགས་ཀྱི་ལས་གཞི་དེ་འདུག་སེ་གྲུབ་པ་རེད་ར། ད་རོ་ད་ད་རེས་སང་ཉིན་བར་ཚར་རུག་འདུག་རྗེས་ལ་འདི་རྡོ་རུག་དེ་གི་སོ་སྐྱིད་ལ་འདི་ཚང་མ་དེ་རྡོ་དང་མེ་ཊལ་བྱེ་མ་རིགས་འདུག་འོ་འདི་ཕི་ལིང་བྱས་ཅིག་པོ་ལྷག་ཞིག་ར། འདི་སུ་ཀ་བར་བྱས་འདི་ཕ་ཆུ་སའི་སྟོང་པ་དེ་ནོར་ཕི་ལིང་བྱས་ཅིག་པོ་བྱས། ལགས་སོ། ཨ་ནི་པན་དར་མེན་གཞིས་ཆགས་ཀྱི་ད་ལྟ་ཆུ་རགས་ཀྱི་ཨ་ནི་ད་ལྟ་ཨབ་ཌེ་ཊི་དེ་ག་རང་ཡིན་རོ། ཨ་ནི་ད་ལྟ་ཞལ་འདེབས་གནང་མཁན་ཚང་མ་ལ་ལམ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ར། ཨ་ནི་དམིགས་བསལ་གྱི་ད་ལྟ་བོད་གཞུང་ལ་ཡོད་ར། བོད་གཞུང་གི་རོགས་པ་ཧང་སང་ཡག་པོ་བྱས་ཡོད་ར། ཨ་ནི་ལགས་སོ། ཨ་ནི་དེ་ག་རང་ཡིན། ད་ལྟ་ཉིན་གུང་ཁ་ལག་ཟ་ག་འགྲོ་ཙམ་པ་ཨ་ནི་ལྟ་བུ་ར། ཨ་ནི་ཆུ། आप लोगों ने इतना कुछ किया। आपको बहुत मेहरबानी ना, आपकी बहुत अच्छा है जी, बहुत अच्छा है। ལགས་སོ། आ जाओ तंजीम जी, आ जाओ, आप भी आओ। ལགས་སོ། ད་ད་རིང་ང་ཚོ་འདི་ཡོད་རེད། ད་ལྟ་མི་ལེ་15་ཡི་ད་ལྟ་ལས་གཞི་འདི་ཚོ་གྲུབ་ར། ད་ད་རིང་ད་སང་ཉིན་བར་དུ་ཕལ་ཆེར་ཕལ་ཆེར་ཚར་འགྲོ་གི་ས་རེད། ད་ལྟ་ལཱསི་ཕི་ནི་ཤིང་འགྲོ་གི་འདུག་ལགས་སོ། ཨ་ནི་ད་ད་ལྟ་ཉིན་གུང་ཞལ་ལག་ཡོད་ལ་ས། ཨ་ནི་ང་ཚོ་ཞལ་ལག་དེ་བྱེད། ཨ་དེ་ཕྱིར་མར་ལོག་འགྲོ་ཡིན་པ། ལགས་སོ། ཨ་ནི་བོད་རྒྱལ་ལོ། ཡ་ད་ང་ཚོ་ལན་ཆི། ད་ད་ད་ཆུ་ཚོད་2་9་ནས་བསྡད་སོང་ར། ད་ད་ད་སོབ་སོབ་ཅིག་ཟ་འོ་ར་ཚང་མ་མ་རེད། ད་ད་ང་ཚོ་གི་ད་ད་ཀུང་ལ་བྱས་ནས་ང་ཚོ་ད་ཚིག་པ་ཨ་འདུག་བྱས་ནས་ང་ཚོ་ཡུ་ཊུབ་པར་ཁ་ཤས་བྱས་ནས་མཉམ་དུ་ད་ད་ཡོད་རེད། ཨ་ནི་ད་རེས་ཀྱི་ང་ཚོ་ཉིན་གུང་ལན་ཆི་གི་ད་སྦྱིན་བདག་སོ་སོ་རེད་ལེ་མ་རེད། པ་རི་ཅི་ཀན་རེད་ད། ག་ཅི་འདུག་པ་རི་ཅི་ཀན་ག་ཅི་འདུག་པ་རི་ཅི་ཀན། ཟ་སོང་ན་ཨིན་ཁ་ཁ་འདུག་ལེ། སོབ་སོབ་ཅིག་ཟ་སོང་མ་ན་ལི་ལ་དེ། དེ་དེ་ཀེ་ཕི་དེ་མིན་གར་འདུག་སུད་སི་མ་ན་ལི། Hot stuff. Hot stuff. ཡ་ལགས་སོ། ཨ་ནི་ཀ་ལ་ཅི་ཟ་བ་ར་ནི་སོབ་སོབ་ཅིག་ཤ་རེད་ལེ། ཤ་སོབ་སོབ་ཅིག་ནི། ཏིས་ལོ་སོང་། པ་རི་མ་ཊན། པ་རི་མ་ཊན། ཡ་ཨ་ནི་དེ་ད་ནི་ཉིན་གུང་ཞལ་ལག་ཞིག་ཏུ་ད་ནི་པ་ཏིར་མའི་གཞིས་ཆགས་ཁོ་རང་གི་ད་ནི་ཨ་རི་ནས་ཡོང་རྒྱུ་ཕོ་གསར་ཞིག་རེད་འདུག་ཨ་ཁོ་རང་རང་གི་ནི་རྒྱབ་དཔོན་བརྒྱུད་ཕྱིན་ནས་ནི་ང་ཚོ་དེ་ཉིན་གུང་ཞལ་ལག་ཞིག་བཏང་སོང་། ཨ་ནི་ངའི་སྙིང་ཐག་པ་ནས་དཔེ་མི་སྲིད་ཐུགས་རྗེ་ཆེ་ལབ་ར། ལགས་སོ། ཨ་ནི་ཞལ་ལག་དཔེ་ཆེན་པོ་བྱུང་སོང་། ང་ཚོ་དེ་ཧོ་སི་ཊོབ་ལེ་སི་ཊོ་རེན་འགྲོ་སི་ཊོ་འོང་དེ་ཟ་བ། ལགས་སོ། ཨ་ནི་ཡ་ཨ་ནི་ད་ནི་རྒྱབ་དཔོན་ལགས་ཀྱི་ཚིག་ཁ་ཤས་ཤིག་ར། ཨ་ནི་འོ་དེ་ངས། ད་ཚང་མ་ད་ང་ཚོ་ཁ་ལ་དང་ཤོས་ད་བོད་གཞུང་ཁོ་ར་བྱས། ཨ་ནི་དེ་རྗེས་ལ་ཨ་ནི་ང་རང་ཚོ་ས་གནས་བདེ་དོན་དང་ད་སྐུ་ངོ་དང་ཚང་མ་ལ་ཨ་ནི་འདི་སྒང་ལ་ཨ་ནི་ཐུགས་རྗེ་གནང་ལ་ཞུ་ཡ་དང་ཨ་ནི་འདི་སྒང་ལ་དེ་ནི་ང་རང་ཚོ་ཡུ་ཊུབ་པར་ཆ་ཚང་གསུམ་བྱས། ཨ་ནི་འདི་སྒང་རྣམ་རྒྱལ་ཆེན་པོ་ རྣམ་རྒྱལ་ཆེན་པོའི་ཅེ་ནལ་བཞི་པ། ཚང་མ་ལ་ཁ་ལ་ད། ཚང་མ་གི་མི་མང་དང་ཚང་མ་གི་ཀོན་ཊི་བྷིའུ་ཤན་བྱས་ནས་ཡ་ད་ང་ཚོ་བ་ཅིག་RCC་ལས་ཀ་དེ་ད་སྔོན་མ་ཨེ་སི་ཊི་མེཊ་བྱེད་ཐུང་ཡོད། ད་ད་ལྟ་ཏག་ཏག་ད་རིང་འགྲུབ་པ་འདྲ་བོ་ཡིན་ར། འདི་སྒང་ལ་ང་ཚོ་སབ་པོར་ཊི་བྱེད་མཁན་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལ་ཞུ་ཡ་ར། དེ་ང་འདྲ་བོ་ཡིན་ན་འདི་རེད། ང་ཁ་སང་འདི་རང་བསྡད་མཁན་མི་རེད། ཨ་ནི་ངེད་ཀྱི་འཚོ་བ་ནང་ག་རེ་བྱུང་སོང་ལབ་ན་ད་ལྟ་བོད་པ་ཉུང་ཤས་ཅིག་མ་གཏོགས་ཡོད་མ་རེད། དྲང་པོ་ར་ཉུང་ཤས་ཅིག་ཡོད་མ་རེད། འདི་རང་བོད་པ་ཉུང་ཤས་ཅིག་ལ་གྲངས་ཀ་ལ་མ་ལྟ་ནས་གཞུང་གིས་དཔེ་ལྟ་སྐྱོང་ཆེན་པོ་བྱས། ཨ་ནི་90%་འདྲ་བོ་ཕལ་ཆེར་85%་ནས་90%་ཚང་མ་གཞུང་རང་གིས་རོགས་རམ་གནང་རྒྱུ་རེད། ཨ་ནི་ལྷག་མ་དེ་ཁྱེད་རང་ཚོ་ཡུ་ཊུབ་པ་དང་དེ་ཚོ་གིས་བྱས་ནས་ཨ་ནི་དེ་རོགས་རམ་བྱས། ཨ་ནི་ད་རེས་ཆུ་རགས་དེ་ཚང་མ་བཟོས་ཚར་བ་ཆགས། ཨ་ནི་ཡང་བཟོས་ཚར་དུས་སྐབས་ལ་ཡང་ཅིག་མ་ལབ་ན་ཐུགས་ཆེ་གནང་ལ་མ་ལབ་ན་མ་འགྲིག་ངེས་འདྲ་བོ་བྱས། ཨ་ནི་ཡུ་ཊུབ་པ་ཁྱེད་རང་ཚོ་བརྒྱུད་ནས་ཨ་ནི་གཟིགས་མོ་བ་དང་ཨ་ནི་རོགས་པ་བྱེད་མཁན་ཚང་མ་ལ་ཨ་ནི་ང་ཚོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཨ་ནི་ཞུ་ཡ། ཐུགས་རྗེ་ཆེ་གནང་། Thank you, thank you very much. ཡ་ལགས་སོ། ད་རེས་ཀྱི་བརྙན་ཐུང་དེ་ནི་དེ་ག་རང་མཚམས་བཞག་ར། ལགས་སོ། བོད་རྒྱལ་ལོ། ཨ་ནི་ངེད་ཀྱི་སྙིང་ནས་ལབ་པ་ནང་བཞིན་རེད། ངེད་ཀྱི་ཐོག་ནས་བའི་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་གནང་ལེ། ལགས་སོ། བོད་རྒྱལ་ལོ།